ཨ་མ། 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 ཨ་མ་རང་ག་པར་ཡོད། ང་གཡུགས་བྱས་མ་འགྲོ་ད། སྟབས་ཡག་ཆེ། ད་གིན་དེ་གཉིད་ལམ་ཡིན་པ་འདྲ། གཏམ་དགོས་བྱེད་དགོས་ཟེར་ནས་མགོ་བོའི་སྐྲ་ལས་མང་ང་ནམ་ཤུགས་ཕ་མས་སྐྱོང་རྒྱུ་སྐྱོང་མཁན་ཁག་པོ་ཡིན་འགྲོ་བྱས་པ་རེད། ཆུང་དུས་ཕ་མ་ཁ་ལོ་རྒྱབ་བྱས་ཏེ་ལོ་20་རྩ་གྲངས་སླེབས་དུས་སོ་སོའི་འཚོ་བའི་ཆེད་དུ་ལས་ཀར་འགྲོ་བར་འགོ་བཙུགས་རྗེས་ཕ་མ་དང་ཞིབ་ཡག་དུས་ཚོད་ཉུང་ཉུང་ཞེ་དྲག་ཆགས་པ་རེད། ཕ་མས་ང་རང་ཚོ་རིག་གནས་ཤེས་ཡག་ཆེད་དུ་སློབ་གྲྭ་དང་ལྷག་པར་དུ་ང་ཚོ་གྲོང་གསེབ་ཕྲུ་གུ་གཅིག་ངོས་ནས་ཆ་བཞག་ན། ཕ་མ་གཉིས་ཀས་ས་རྡོའི་དཀྱིལ་ལ་དཀའ་ལས་ཁྲག་དྲི་ཆེ་ཆེ་བརྒྱབ། ཟ་མ་ནུས་བཏུང་མ་ནུས་བསགས་བསགས་གྲུང་གྲུང་བྱས་པའི་དངུལ་དེ་ང་རང་ཚོ་སློབ་གྲྭར་བཏང་བ་རེད། ཡིན་ནའི་དངོས་གནས་ང་རང་ཚོ་སློབ་གྲྭར་འགྲོ་དུས་འབད་བརྩོན་བྱས་ཡོད་མེད་དེ་ང་རང་ཚོ་སོ་སོའི་སེམས་ནང་ལ་གསལ་ཤོས་ཤེས་ཀྱི་རེད། གལ་སྲིད་སློབ་གྲྭར་ཕྱིན་པ་ཡིན་ཟེར་ཡག་ཞིག་མ་གཏོགས་ཀླད་པའི་ནང་ལ་རིག་གནས་འཁྱེར་ཡག་མེད་ན་ཕ་མའི་དངུལ་འཕྲོ་བརླག་མ་རེད་པས། ང་རང་ཚོ་ལས་ཀ་བྱེད་པའི་རྗེས་ལ་ཡིན་ནའི་ད་ག་རང་རེད། ཁང་པ་དང་མོ་ཊ་རྫིག་པོ་ག་ཚོད་ཉོས་པ་ཡིན་ཟེར་ནས་དེ་སོ་སོ་མི་གཅིག་གི་ལྟོ་གོས་ཡར་ཕྱིན་པ་ཙམ་རེད་མ་གཏོགས་ཕ་མའི་ཆེད་དུ་གང་ཡང་མ་རེད། མ་གཞི་ང་རང་ཚོ་སོ་སོའི་ལྟོ་གོས་དང་ཕུགས་བསམ་ཨ་ཁྱོག་པ་སྐྱོར་དེའི་ཆེད་དུ་བྲེལ་བ་ཚ་པོ་ཞེ་དྲག་ཡོད་རེད། ཡིན་ནའི། ངལ་གསོའི་དུས་ཚོད་ཕྲན་བུ་འདི་ནང་ལ་ཕ་མ་དང་ཏོག་ཙམ་ཞིབ་ཡག་ཡོད་དུས་ཕ་མ་དང་སྐད་ཆ་མང་ཙམ་བཤད། གཙོ་བོ་དེ་ཕ་མར་ཁ་ལོ་ཁྱོན་ནས་རྒྱབ་ཀྱི་ཡོད་མ་རེད། བྱས་ཙང་། ཨ་མ་ལགས་ལྷན་རྒྱས་ལ་སྐུ་ལས་ཁག་སོང་ཞུ་གི་ཡིན།